ད་དེ་ནས་ཡང་བསྐྱར་ཡང་སྐད་ཆ་ཅིག་བཤད་ཅིག་རྣམ་པ་ཚོ་ཐུགས་ཕན་ཏོག་ཙམ་ཅིག་གསོ་ཡག་གི་རེ་བ་ཡོད། ད་ཁ་སང་ཨ་ནི་མི་གཅིག་གིས་ག་རེ་ལབ་ཀྱི་འདུག་ཟེར་ན། ཁོ་རང་ང་སློབ་གྲྭ་ཐོན་ནས་ལོ་གཉིས་པ་དེ་ཡིན། ཨ་ནི་ད་ད་ལྟ་བར་དུ་ཨ་ནི་ཁེ་ལས་དེ་འདྲའི་ནང་ལ་ཕར་ལས་ཀ་འདྲ་བྱས་ཚུར་ལས་ཀ་འདྲ་བྱས་ཏོག་ཙམ་ཏོག་ཙམ་བྱས་བྱས་སོང་བསྡད་པ་ཡིན། ད་མ་འོངས་པ་ན་ཨ་ནི་ཅིག་ཁེ་ལས་ཅིག་གཉེར་ཡག་གི་ད་གྲ་སྒྲིག་ཅིག་བྱེད་ཀྱི་ཡོད། ཨ་ནི་མཐོ་རིམ་སློབ་མའི་གི་ད་ད་ལྟ་དེ་ག་སོ་རེད། ཁེ་ལས་གཉེར་ཡ་དེ་ཚོ་གཞུང་གི་ངོས་ནས་རོགས་པ་འདྲ་ཅིག་རྒྱབ་ཀྱི་ཡོད་ས་རེད་ཤག་ད་དེ་ཚོ་ཅིག་ཡང་སྙན་ཞུ་ཅིག་བརྒྱབ་བཞག་ཡོད། ད་ཕལ་ཆེར་དེ་ཡང་ཕལ་ཆེར་རག་བསྡད་ཀྱི་ཡོད་རེད། ད་དེ་ཚོ་མ་རྩ་བཙུགས་བྱས་གང་ལྟར་ཁེ་ལས་ཅིག་གཉེར་གྱི་ཡིན། དེའི་ནང་ལོགས་ནས་གཙོ་ཆེ་ཤོས་དེ་ད་ཁེ་ལས་ཅིག་གཉེར་བ་ཡིན་ན་གལ་ཆེ་ཤོས་དོ་སྣང་བྱེད་དགོས་ཡ། ཨ་ནི་གཟབ་གཟབ་བྱེད་དགོས་ཡ། ད་དེ་ག་འདྲས་རེད། འོ་ད་དེ་འདྲས་སོང་འདྲ་ཅིག་ལབ་བསྡད་ཀྱི་འདུག་ཁོ་རང་གིས། ད་རྩ་བའི་ཆ་ནས་ཁེ་ལས་གང་དང་གང་གཉེར་བ་ཡིན་ན་ཡང་ཁེ་ལས་རང་རང་སོ་སོ་དང་འཚམ་པའི་གི་ཐོག་ནས་ཨ་ནི་ལམ་དང་ལུགས་སྲོལ་ཅིག་དགོས་ཀྱི་རེད། ཨ་ནི་ཁོ་ཁེ་ལས་དེ་གི་ཐོན་རྫས་བཟོ་མཁན་ཅིག་ཡིན་པ་ཡིན་ན་རེད། རང་གི་ཐོན་རྫས་དང་འཚམ་པའི་གི་ཐོག་ནས་ཨ་ནི་འགྲོ་ལུགས་འགྲོ་སྟངས་བཟོ་འདྲ་ཅིག་བཟོ་དགོས་ཡ་དང་། ཡང་ན་ཡང་ཅིག་ནམ་རྒྱུན་ཡང་ད་ཁེ་ལས་རིགས་ཁོ་ཚོ་ཁེ་ལས་གང་གཉེར་གྱི་ཡོད་པ་ཡིན་ན་ཡང་ཁེ་ལས་དེ་དང་འཚམ་པའི་གི་ཐོག་ནས་ཨ་ནི་སྒྲོམ་གཞི་གི་བཟོ་འདྲ་ཅིག་བཟོ་དགོས་ཡ་དེ་གལ་ཆེན་པོ་རེད། དེ་བྱེད་དུས་ཙམ་པ་ངས་ཀྱི་དེ་རེད་ཟེར་ཡ་ཅིག་རྡོག་རྡོག་ཅིག་ད་ལབ་ཡ་མི་འདུག་མེད་པའི་རྒྱུ་མཚན་དེ་ག་རེ་ཟེར་ན། ཁྱོད་རང་གི་ཁེ་ལས་དེ་ག་རེ་གཉེར་གྱི་ཡོད་མེད་སྐོར་ལ་ཡང་ང་གིས་མ་ཤེས་པ་ཡིན་པ་སོང་ཙང་ངས་དེ་རེད་ཟེར་ཡ་བཤད་ཡ་མི་འདུག་ད་ཡིན་ན་ཡང་གཅིག་གྱུར་གྱི་ཐོག་ནས་ང་ཚོ་ཤེས་ཐུབ་ཡ་ཅིག་ག་རེ་ཡོད་ཟེར་ན། ངེས་པར་དུ་དེ་ནི་ཁེ་ལས་ཆེ་ཕྲ་ཆུང་གསུམ་ག་རེ་ཅིག་གཉེར་བ་ཡིན་ན་ཡང་དེ་གི་སྒྲོམ་གཞི་དེ་ཏག་ཏག་ཅིག་དགོས་ཡ་དེ་གལ་ཆེན་པོ་རེད། སྒྲོམ་གཞི་ཟེར་དུས་ཙམ་པ་ཁེ་ལས་དེ་གི་ཨ་ནི་ཅིག་ལས་མི་ཅིག་ཡིན་ན་ཡང་ལས་ཀ་བྱེད་སྟངས་ཀྱི་སྒྲོམ་གཞི། ད་ག་ནང་བཞིན་གྱི་ཅིག་ད་དུས་ཚོད་ཀྱི་ཨ་ནི་དུས་ཚོད་བེད་སྤྱོད་བཏང་སྟངས། ད་ག་ནང་བཞིན་གྱི་ལས་ཀ་བྱེད་སྟངས། ད་ག་ནང་བཞིན་གྱི་ཅིག་ཨ་ནི་ཁོ་རང་གི་ཐོན་རྫས་ཅིག་བཟོ་གི་ཡོད་ན་ཐོན་རྫས་དེ་ཁྲོམ་རའི་སྒང་ལ་ཡང་འགྲོ་སྟངས་ལ་སོགས་པ་ད་དེ་ཚོ་དང་འབྲེལ་བའི་གི་ཐོག་ནས་ཨ་ནི་སྒྲོམ་གཞི་བརྟན་པོ་ཅིག་བཟོ་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། ད་ག་ནང་བཞིན་གྱི་གཟབ་གཟབ་བྱེད་དགོས་ཡ་དེ་ད་ནམ་རྒྱུན་ནས་ང་ཚོ་སྤྱི་ཚོགས་ཀྱི་གནས་བབ་དང་འཚམ་པའི་གི་ཐོག་ནས་ཨ་ནི་ཅིག་སྤྱི་ཚོགས་སྒང་ལ་ཡ་སོ་སོ་གི་ཁེ་ལས་གཉེར་བ་དེ་དགོས་མཁོ་འདུག་དང་མི་འདུག་གལ་སྲིད་སོ་སོ་གི་ཁེ་ལས་གཉེར་ཡ་དེ་སྤྱི་ཚོགས་སྒང་ལ་ཡ་རྐང་པ་བཙུགས་ཐུབ་ས་རེད་ཐུབ་ས་མ་རེད། དེ་ཚོ་དང་འབྲེལ་བའི་ཐོག་ནས་ཞིབ་འཇུག་བྱས། དེ་ལ་དཔག་པའི་གི་ཐོག་ནས་ཡང་ཅིག་སོ་སོ་འགྲོ་ལུགས་འགྲོ་སྟངས་ཀྱི་ཡིག་ཆ་བཟོ་བྱས། ཡིག་ཆ་བཟོ། ལས་མི་གི་རེད་བ། སྒྲིག་འཛུགས་སྒྲིག་ལམ་སྒྲིག་སྲོལ་ཡིན་པ་ཡིན་ན་རེད། ད་ག་ནང་བཞིན་གྱི་སྤྱི་གཉེར་ཁོ་རང་གི་འགྲོ་སྟངས་ཡིན་པ་ཡིན་ན་རེད། ད་ག་ནང་བཞིན་གྱི་ད་ཅིག་རང་གི་ཅིག་དཔལ་འབྱོར་དོ་དམ་བྱེད་སྟངས་ཡིན་པ་དེ་ཚོ་ཆ་ཚང་ཨ་ནི་ཞིབ་ཕྲ་བྱས་ཀྱི་དང་པོ་ཡིག་ཐོག་ནས་བཟོ་དགོས་ཡ་དེ་གལ་ཆེན་པོ་རེད། ད་管理制度ཟེར་གི་རེད་བ། རྒྱ་སྐད་རྒྱབ་ན་管理制度། 管理制度དེ་ཡང་ད་ཅིག་时间管理བྱེད་ཡ་འདྲ་བོ་ད་人事管理འདྲ་མི་འདྲ་མང་པོ་ཡོད་རེད་བ། དེ་ཚོ་ཆ་ཚང་དང་པོ་སོ་སོ་རང་ལ་རང་གི་ཁེ་ལས་ཀྱི་གནས་བབ་ལ་གཞིགས་པའི་གི་ཐོག་ནས་ཨ་ནི་管理方式། ཨ་ནི་管理གི方法དེ་ཚོ་ཡག་པོ་ཅིག་བཟོ་བྱས། དེ་གི་བཟོ་བཞག་པའི་གི་དོ་དམ་གྱི་མ་ལག་དེ་ཚོ་ཏག་ཏག་ཅིག་བསྡད་ཀྱི་འདུག་དང་མི་འདུག་ཁྲིམས་ལུགས་ཀྱི་དང་མཐུན་གྱི་འདུག་དང་མཐུན་གྱི་མི་འདུག་ད་ག་ནང་བཞིན་གྱི་རང་གི་ཁེ་ལས་ཀྱི་གནས་སྟངས་དང་མཐུན་གྱི་འདུག་དང་མི་འདུག་དེ་དང་འཚམ་པའི་གི་ཐོག་ནས་བརྟག་དཔྱད་ཀྱིས་ཞིབ་འཇུག་བྱས་བྱས་གཏན་འབེབས་བྱས་ནས་ལམ་ཁ་དེའི་སྒང་ལ་ཡ་བསམ་བློ་བཏང་གིན་བཏང་གིན་འགྲོ་ཐུབ་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། གལ་ཆེན་པོ་གཅིག་དེ་དེ་བྱས། གཉིས་པ་དེ་ད་ཁེ་ལས་དེ་དང་འབྲེལ་བའི་གི་ཐོག་ནས་རྒྱལ་ཁབ་ཀྱི་སྲིད་ཇུས་ག་རེ་ག་རེ་འདུག་ད་ག་ནང་བཞིན་གྱི་ཁེ་ལས་དང་འབྲེལ་བའི་གི་ཐོག་ནས་ཨ་ནི་ཅིག་ཁྲིམས་དང་སྒྲིག་གཞི་ག་རེ་ག་རེ་འདུག་དེ་ཚོ་ངེས་པར་དུ་ཤེས་དགོས་ཡ་དེ་གལ་ཆེན་པོ་ཅིག་རེད། ད་ག་ནང་བཞིན་གྱི་ད་སྤྱི་ཚོགས་ཀྱི་འབྲེལ་བ་དེ་ཧ་ཅང་གི་གནད་འགག་ཆེན་པོ་ཆགས་བསྡད་ཡོད་རེད། ང་ཚོ་རང་གི་ཁེ་ལས་ཀྱི་དེ་དང་འབྲེལ་བའི་གི་ད་ཅིག་ཁ་ཕྱོགས་གཅིག་པ་ཡིན་པ། ཡང་ན་ཁ་ཕྱོགས་དེ་དང་ཐག་ཉེ་བོ་ཡོད་པ་དེ་ཚོ་དང་འབྲེལ་བའི་གི་ཐོག་ནས་ཨ་ནི་ཅིག་སྤྱི་ཚོགས་ཀྱི་འབྲེལ་ལམ་དེ་གཏིང་ཟབ་པོ་ཅིག་བཙུགས་ཐུབ་ཡག་གི་ཆེད་དུ་འབད་བརྩོན་བྱེད་ཡ། ད་ག་ནང་བཞིན་གྱི་ཁེ་ལས་རང་གི་ནང་ལ་ཡོད་བསྡད་ཡག་གི་ད་ཅིག་ཨ་ནི་ཆེད་མཁས་མི་སྣ་ཡིན་ན་རེད། ད་ཅིག་ལས་བྱེད་པ་སུ་དང་སུ་ཡིན་པ་ཡིན་ན་ཡང་དེ་ཚོ་དང་མཉམ་དུ་ཡང་ཅིག་འབྲེལ་བ་ཡག་པོ་ཅིག་བཙུགས་ཡ། མི་རང་རང་སོ་སོ་ལ་ཡ་ཅིག་བསམ་བློ་བཏང་སྟངས་མི་འདྲ་བ། སློབ་གསོ་གི་རྒྱབ་ལྗོངས་མི་འདྲ་བ། རྣམ་དཔྱོད་ཀྱི་རྩལ་མི་འདྲ་བ་ཡོད་པ་སོང་ཙང་ཨ་ནི་མི་ཕར་ཕྱོགས་དེ་མི་ལ་མི་གི་འདུ་ཤེས་བཞག་བྱས། ཨ་ནི་མི་ལ་མི་གི་འདུ་ཤེས་བཞག་པའི་གི་ཐོག་ནས་མི་ཕར་ཕྱོགས་ངང་གི་ཅིག་བསམ་བློ་བཏང་སྟངས་དང་། ཨ་ནི་མི་ཕར་ཕྱོགས་ངང་གི་འཇོན་ཐང་། གལ་སྲིད་ཁེ་ལས་དེ་མི་ཕར་ཕྱོགས་ངང་གི་ཁྱོད་རང་གི་ད་དཔེར་ན་རྩིས་པ་ཡིན་ན་རེད། ཁྱོད་རང་གི་ནང་ལོགས་ལ་ཡ་སྤྱིར་བཏང་གི་ད་ག་སོ་ལས་བྱེད་པ་ཡིན་ན་རེད། དེའི་གི་ཨ་ནི་ཁོ་རང་གི་ད་ཅིག་ག་སོ་རེད། རྣམ་དཔྱོད་དེ་མ་སོང་ན་ཁོ་རང་གི་ཀླད་པ་དེ་བེད་སྤྱོད་བཏང་ནས་ཁེ་ལས་དེ་དོ་དམ་བྱས་པ་ན་ག་འདྲས་སེ་བྱེད་ཀྱི་འདུག་ཁེ་ལས་དེ་འཕེལ་རྒྱས་གཏོང་ཡ་ལ་ག་འདྲས་བྱེད། ཁོ་ལ་ཡ་དམིགས་བསལ་གྱི་ད་ཅིག་ག་སོ་རེད། དེ་འདྲས་འདུག་པས། འོ་ད་དེ་ཚོ་གི་མཚོན་པའི་གི་ད་གང་ལྟར་གང་ཡོད་པ་ཚང་མ་ཨ་ནི་བགྲོ་གླེང་བྱེད་ཡ། ད་ག་ནང་བཞིན་གྱི་ཁོ་ཕར་ཕྱོགས་ངོས་ཀྱི་མི་དེ་ཁོ་རང་གི་ཨ་ནི་ཅིག་ལྷག་བསམ་དང་འཇོན་ཐང་དང་ནུས་པ་ལ་སོགས་པ་དེ་ཚོ་ཆ་ཚང་ཨ་ནི་ག་སོ་རེད། སོ་སོ་རང་གི་ཁེ་ལས་དེ་ལ་ཡ་ཐོབ་ཐབས་བྱེད་དགོས་ཡ་དེ་གལ་ཆེན་པོ་རེད། ཐོབ་ཐབས་བྱེད་ཟེར་ཙམ་པ་ང་སྦྱིན་བདག་ཡིན། ཁོ་ཚོ་ལས་མི་རེད། ཨ་ནི་ང་གཉིས་བར་ལ་ཡ་ཅིག་དབྱེ་བ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་རེད་བསམ་བྱས་བསམ་བློ་དེ་རྒྱང་ཐག་རིང་པོ་ཅིག་ཞིག་གིས་སོ་སོ་གི་ལས་ཀ་བྱེད་མཁན་དེ་ནུས་ཚད་ཟེར་བ་བྲན་གཡོག་གི་འདུ་ཤེས་ཀྱི་བཟོ་འདྲ་ཅིག་བཞག་བསྡད་བསྡད་པ་ཡིན་ན་ཁེ་ལས་དེ་100%ལམ་ཁ་མར་འགྲོ་ཡ་ཅིག་མ་གཏོགས་ཡར་འགྲོ་ཡ་ཡོང་ ཡོང་གི་མ་རེད། གནས་སྐབས་རིང་ལ་ཡ་དངུལ་ལས་ཏོག་ཙམ་ཅིག་རག་གི་རེད། ཡིན་ན་ཡང་ཕུགས་རྒྱང་རིང་པོ་ལ་ཡ་ཁེ་ལས་དེ་ཚོའི་གྲས་ལ་ཡ་ཨ་ནི་ག་རེ་ཟེར་དགོས་རེད། ལེགས་གྲུབ་ཞེ་དྲག་ཡོང་གི་མ་རེད། དེ་བྱེད་དུས་ཙམ་པ་ངེས་པར་དུ་དེ་ནས་ཅིག་རང་གི་ཁེ་ལས་དེ་ནང་ལོགས་ལ་ཡ་སྤྱི་གཉེར་ཁང་ནང་ལོགས་ལ་ལས་ཀ་བྱེད་མཁན་དེ་ཚོ་ཕྱག་ལས་གནང་མཁན་དེ་ཚོ་ཆ་ཚང་རང་གི་ཨ་ནི་ཅིག་ཁེ་ལས་དེ་གི་གཉེར་སྐྱོང་བྱེད་ཡ་དང་དེ་གི་འཁོར་སྐྱོད་བྱེད་ཡ་དང་དེ་གི་འཕེལ་རྒྱས་འགྲོ་ཡ་གི་འགག་རྩ་གཙོ་བོ་དེ་ཆགས་བསྡད་ཡོད་པ་སོང་ཙང་དེ་ཚོ་མཉམ་དུ་མཐུན་པོ་བྱེད། དེ་ཚོ་མཉམ་དུ་འཆམ་པོ་བྱེད། དེ་ཚོ་དང་འབྲེལ་བ་ཡག་པོ་བྱེད། དེ་ཚོ་གི་རིན་ཐང་དེ་སོ་སོ་གི་ལེན་བྱེད། ཚང་མ་ནུས་པ་མཉམ་དུ་སྤུངས། རྡོག་རྩ་གཅིག་སྒྲིལ་བྱེད་ཀྱི་ཁེ་ལས་དེ་ཉིད་གོང་འཕེལ་འགྲོ་ཡག་གི་ཆེད་དུ་འབད་བརྩོན་བྱེད་དགོས་ཡ་དེ་གལ་ཆེན་པོ་རེད། དེ་དང་འབྲེལ་བའི་ཐོག་ནས་སོ་སོ་ཁེ་ལས་ཀྱི་འགྲོ་སྟངས་དང་ལམ་ལུགས་དུ་མ་སོང་ན་བཟོ་ཐུབ་པ་ཡིན་ན་ཐུགས་ཕན་གསོས་པ་དེ་འདྲ་ཡོང་གི་རེད། དེ་དང་ཡང་ཅིག་སྤྱི་ཚོགས་སྒང་གི་ཅིག་ནམ་རྒྱུན་ཨ་ནི་ཁོ་པའི་ཉམས་མྱོང་ཡོད་རྒྱུ་ཡིན་ན་རེད། ཁྲིམས་ལུགས་ཀྱི་ཐོག་ནས་ཡིན་ན་རེད། ད་ག་ནང་བཞིན་གྱི་ད་ག་རེ་གི་ཐོག་ནས་ཡིན་ན་ཨ་ནི་ཉམས་མྱོང་ཡོད་རྒྱུ་དེ་ཚོ་ལ་ཡ་བཀའ་འདྲི་ཞུ་ཡ། ད་ག་ནང་བཞིན་གྱི་དེ་དང་འབྲེལ་བའི་ཐོག་ནས་དྲ་རྒྱའི་བརྒྱུད་ལམ་དེ་ཚོ་གི་ནང་ནས་སློབ་སྦྱོང་བྱེད་ཡ་རེད། ད་མང་པོ་ཅིག་གི་ཐོག་ལ་ཡ་ང་ཚོ་ཨ་ནི་གནས་ཚུལ་དེ་མ་སོང་ན་བསྡུ་རུབ་བྱེད་ཡ་ཡོད་པ་སོང་ཙང་ཨ་ནི་དེ་ཚོ་ཚང་མ་ཕྱོགས་བསྡོམས་བྱེད་ཀྱི་མདོར་ན་ཁྱེད་རང་གི་ཁེ་ལས་དེ་རྐང་པ་བརྟན་པོ་ཅིག་བཙུགས་ཡ་དེ་གལ་ཆེན་པོ། ཨ་ནི་ཁེ་ལས་དེ་དང་པོ་བཙུགས་དུས་ཙམ་པ་ལ་ཡ་ཅིག་ཨ་ནི་དཔལ་འབྱོར་རིགས་མང་པོ་ཅིག་གི་ཐོག་ལ་དཀའ་ངལ་ཡོད་པ་སོང་ཙང་རང་གི་དཔལ་འབྱོར་གྱི་གནས་བབ་དང་འཚམ་པའི་གི་ཐོག་ནས་ལས་ཀ་ཅིག་བྱེད་ཤེས་པ་བྱེད་དགོས་ཡ་དེ་གལ་ཆེན་པོ་རེད། ད་ཕལ་ཆེར་དེ་འདྲ་ཅིག་བཤད་པ་ཡིན་ན་ཏག་ཏག་ཅིག་བསྡད་ཀྱི་མེད་འགྲོ་བསམ་སོང་། ད་ཡང་དེ་ནས་མ་མང་པོ་ཅིག་བཤད་བསྡད་པ་ན་རིང་པོ་ཞེ་པོ་ཅིག་ཆགས་འགྲོ་གི་འདུག་བ། དེ་ང་ཚོ་ག་ལེ་ག་ལེ་ག་ལེ་བྱས་བྱས་ཡང་དུམ་བུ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 ་བིར་ཚ་བིར་ཚ་བཤད་བསྡད་པ་ཡིན་ན་ཨ་ནི་རྣམ་པ་ཚོ་ཏོག་ཙམ་ཐུགས་ཕན་གསོས་པ་དེ་འདྲ་ཅིག་ཡོང་མ་ཡོང་ན་བསམ་གི་འདུག་འོ་དེ་འདྲ་ཅིག་ཡིན། ཨ་ནི་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ།